ཚོད་11། དང་པོ་ང་ཚོ་ཨོ་པ་ནིང་གི་ཆུ་ཚོད་9་པ་ནས་འགོ་ཚུགས་ཤག་ལོ་9་དོན་གྱི་མར་སོང་ཞིག་བཏོན་ཤག་ང་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཉི་མ་གཉིས་པ་འདི་རེད་ར། མདང་དགོང་གཉིས་ཀྱི་ཕེ་སི་ཊི་ཝལ་གྱི་ལོག་ཅིག་ད་ཉི་མ་དང་པོ་འདུག་ཞིག་ད་སླུ་ཡི་ཨ་ནི་མང་པོ་འདུག་ཆ་མ་ཚོ་ར། ཨ་ནི་འདུག་ཌིས་ཀ་ཤན་འདུག་ཁ་ཤས་ཤིག་བྱས། ཨ་ནི་གང་མ་གཏམ་བཤད་འདུག་ཁ་ཤས་ཤིག་འདུག་དེ་རིང་ད་ང་ཚོ་ཕེ་སི་ཊི་ཝལ་གྱི་ཉི་མ་གཉིས་པ་འདི་རེད། ད་དེ་རིང་ཉི་མ་གཉིས་པ་འདིར་དང་པོ་ར་དེ་རིང་ཚེས་11། དང་པོ་ང་ཚོ་ཨོ་པ་ནིང་འདི་ཆུ་ཚོད་9་པ་ནས་མ་འགོ་ཚུགས་ས་10་པ་ནས་མ་ནི་ཤག་བྱེད་ས། དེ་རིང་འདི་ང་ཚོ་ཚེས་11་ནས་མ་རེད་ཤག་ར། ད་ང་ཚོ་11་འདི་སྐར་མ་10་རེད་ཤག་ཏིས་ལས་བྱས་ས། ཨ་ནི་ད་དེ་རིང་ག་རེ་ཞིག་ལབ་ན་ང་ཚོ་མེན་ཊལ་ཧེལ་ཐི་སྐོར་རེད་ཤག་དེ་རིང་ང་ཚོ་ག་རེ་ཞིག་ལབ་ན་མེན་ཊལ་ཧེལ་ཐི་སྐོར་ལ་བཤད་རེད་འདུག་ར། གང་གཏམ་བཤད་འདུག་ད་ནི་པེ་ནལ་ཌིས་ཀ་ཤན་ག་ཚོད་བཞི་རེ་ཡོད་ས་རེད་ར། ཨ་ནི་དགོང་དག་ལྟད་མོ་འདུག་ཨེ་འདུག་ད་ལས་རིམ་མང་པོ་ཡོད་ས་རེད། ཨ་ནི་སྟོན་དགོས་ར། ཡར་འགྲོ་དུས་ལམ་ཁ་ལ་ཨེ་འདྲ་རེད་ཤག་ད། གང་མ་རྡོག་རྡོག་ཞིག་བཙགས་དང་། ཇེ་སི་བི་ཊི་ཊྲག་དེ་རྡོག་རྡོག་ཞིག་མ་ཕ་བཏང་དེ་ཞིག་འདི་ནི་མོ་ཊ་ཞིག་བཀག་དེ་ཤག་འགྲོ་དུས་ཡ་དེ་ལས་བྱས་ཙང་ནི་ཆུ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 ། ང་ཚོ་མ་སལ་ཀ་རེམ་བྱས། ད་ལྟ་ང་ཚོ་བོད་པ་རྣམས་ཨོ་སྟོད་ཁེངས་བསྡད་ཤག་ལབ་འགྲོ་ད། དེ་རིང་གཉིད་སྐྱིད་པོ་ཤོར་མ་སོང་ལབ་འགྲོ། ང་ཚོ་ཨིག་ནོར་བྱེད་ཤག་དེ་ལ་དུས་སོ་མ་ཊིག་སི་ཊོར་ཨེ་ནར་ཇི་ནང་ལོགས་ལ་ཁྱེད་རང་གི་མ་སལ་སི་པ་སམ་ཆགས་ཡ་རེད་བ། ཨ་ནི་རུ་སུག་རྒྱག་ཡ་དེ་གང་ཚ་ཆགས་ཡོད་རེད་བ། ཨ་ནི་གསུམ་པ་དང་གལ་ཆེ་ཤོས་ག་རེ་ང་ཚོ་མང་པོ་ཞིག་འོ་དེ་ཕེ་སི་བྱེད་དགོས་ག་རེ། ཌིས་ཀ་ནེག་ཤན། སོ་སོ་གཟུགས་པོ་ཡ་བོ་ཌི་ཌིས་སོ་སི་ཨེ་ཤན་ལབ། འདི་ག་ཆེ་བ་ལབ་ན་ཁྱེད་རང་སེམས་ཁམས་ལ་དཀའ་ངལ་ཡོད་སྐབས་ལ་ཁྱེད་རང་གཟུགས་པོ་གི་ཡ། Your ability to feel pleasure, pain དེ་རྦད་ཁོ་རང་ཉུང་འགྲོ་བ་རེད། ཡིན་ནའི། How many of us acknowledge that? ང་ཁ་ཤས་ཚོར་ཐུབ་ཀྱི་མ་རེད། ང་ཁྱོད་ཀྱིས་ཁྱོད་ཚོར་གྱི་འདུག་འདུག་ང་ཚོ་ང་རང་ཉིན་རེ་འཚོ་བ་ནང་འདི་འདྲ་ཚོར་གྱི་འདུག་ར། དེ་ལ་དུས་ད་ལྟ་ངས་དེ་བཤད་དགོས་ཅིག་ག་རེ་ལབ་ན་ང་རང་ལབ་ན་ཕོར་མལ་ཨེ་ཇུ་ཀེ་ཤན་ཡོ་ག་ག་སློབ་སྦྱོང་བྱས། And I did strength and conditioning on physical health. དེ་ལ་དུས་ཨ་ནི་འདི་ཚང་མ་སེན་སི་ཡོད་ལ་དུས་ང་ཚོ་ད་ཀ་ནེག་བྱས་དེ་ག་ནི་གཙོ་བོ་ཊོ་མ་ལབ་ཚིག་དེ་ཆགས་པ་རེད། ཊོ་མ་ལབ་དེ་ང་ཚོ་ཕྱི་ལོགས་ལ་ཕར་ལྟ་ཡ་ལ་སོ་སོའི་ཊོ་མ་དེ་ཧ་གོ་ཡ་གལ་ཆེན་པོ་རེད་ལབ་རེད་ར། ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་ནས་ང་ཚོ་གི་པེ་ནལ་ལིསི་གཉིས་པ་དེ། ད་ལོ་9་དོན་གྱི་མར་སོང་ཞིག་བཏོན་ཤག་ད། ཊི་བེ་ཊན་ཕུཊ་བོལ་གྱི་སྟོན་དུ་བསྟན་ཟེར་ར། ཕ་རན་སི་9་དོན་མར་སོང་ཞིག་འདུག་རྒྱབ་ནས་ལས། དེ་ལ་འདི་རེད་ཤག་ག་རེ། འདི་རོལ་ཆ་དང་སློབ་དཔོན་ཟེར་ནས། མི་ཁ་ཤས་ཤིག་མ་ཤི་སླེབས་མི་འདུག་ང་རང་ཚོ་ཨིན་ཇི་དང་འདི་ནང་གི་སྒྲ་འདྲ་མི་འདྲ་བཏང་བསྡད་ཡོད་ར། ད་དེ་འདྲའི་བཟོ་ལྟ་འདྲ་བོ་ཡོད་པ་ཞིག་དང་སྒྲ་ལོགས་པ་ཞིག་དང་། འདི་ལ་ཡང་ང་རང་ཚོ་གི་བཏང་དུས་ཙམ་པ་ལ་དེ་ལ་རྒྱུ་མཚན་ཡོད་རྒྱུ། ད་རྒྱུ་མཚན་བཏང་བ་ཙམ་མ་ཡིན་པ་དེ་གི་བཏང་དུས་ཙམ་པ་ལ་རྒྱབ་ལ་སི་ཊོ་རི་ག་རེ་ཡིན་ན་ཞིག་ངོ་སྤྲོད་ཞུ་ཡ་དེ་ང་རང་ཚོ་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་གྱི་རིག་པའི་ངང་ནས་རོལ་ཆ་གི་རོལ་དབྱངས་ཀྱི་སྐོར་ལ་ནི་ཅིས་ག་ལ་འདི་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཐུབ་ན་བསམ་སོང་། ག་ཡིན་ཟེར་ཅི་ད་ང་ཚོ་ད་བསླབ་གནས་རྟག་པར་ང་ཚོ་རོལ་ཆ་སྦྱང་བསྡད་ཡོད་རེད། བསླབ་གནས་དགེ་རྒན་གྱི་ཟློས་གར་གྱི་དགེ་རྒན་ཚོ་རེད་ནི་ཅིག་གཞས་ལེགས་པོ་ཡོད་རེད། རོལ་ཆ་ལེགས་པོ་ཡོད་རེད། གླིང་བུ་ལེགས་པོ་ཡོད་རེད། རྔ་གླིང་ལེགས་པོ་ཡོད་རེད། ག་ཡིན་ན་ཁོ་ཅིག་བསླབ་དུས་ཙམ་པ་ལ་ཡང་འདི་རྒྱབ་ལྗོངས་ལོ་རྒྱུས་ད་ཅིག་ཡོད་ར། ག་རེ་ཡིན་མེད། ག་པར་བེད་སྤྱོད་བཏང་དགོས་ཡིན་མེད། མིང་ག་རེ་ལབ་དགོས་ཡིན་མེད། ག་དུས་དར་ཡིན་མེད། ཨ་ནི་ལུང་ཚན་ག་པར་ཅིག་ལ་བཏང་དགོས་ཀྱི་ཡོད་མེད་ཅིག་ཡོད་ར། ད་དེ་འདྲའི་སྐོར་ལ་ཡ་ཏིས་ཏིས་གང་ཐུབ་ཐུབ་གང་མགྱོགས་པོ་ཅིག་མགྱོགས་པོ་ཅིག་ལ་གང་དུས་ཚོད་ཞིག་ལ་སྐར་མ་45་མ་ཞིག་མི་འདུག་ཨ་ནི་ཏིས་བཤད། དེ་ནས་ལྷན་རྒྱས་ཀྱི་མཉམ་དུ་དྲི་བ་དྲིས་ལན་བྱས། དེ་ནས་ཡང་ཅིག་ཁ་ཤས་རོལ་ཆ་ཁ་ཤས་བཏང་དགོས་བྱུང་ན་ཏིས་བཏང་ངོ་སྤྲོད་ཞུས། དེ་འདྲ་འདྲ་ཞུ་གི་ཡིན། ད་དེ་ང་རང་ཚོ་མིས་བཟོས་བྱ་རྒྱུ་དེ་གི་རོལ་དབྱངས་ལ་ཡ་ཅི་ན་སྣ་ཁ་གསུམ་བརྩི་ཆོག་སྣ་ཁ་གསུམ་ནས་འབུད་རྡུང་། འབུད། རྡུང་། དཀྲོལ་གསུམ་ཟེར་ལ། འབུད་པ་ཟེར་ཙམ་པ་ཕུ་རྒྱག་པ། ང་ཚོ་ཕུ་རྒྱག་ཟེར་ལ། ཕུ་རྒྱག་ལ་ད་ཐ་ན་ང་ཚོ་ཕུ་རྒྱག་ཆ་བཞག་པ་ན་སྤྱིར་བཏང་གི་ཆོས་ཕྱོགས་ངོས་ནས་ཆ་བཞག་པ་ན་ཨ་ནི་དུང་ཆེན། དུང་རིང་ཤོས་ར། ཕུ་རྒྱག་དུང་ཆེན། གླིང་བུ། རྒྱ་གླིང་། ད་གང་ལྟར་འཕྲེད་གླིང་། གཞུང་གླིང་བཅས་ཆེ་ཆུང་གསུམ་ཡོད་རེད། ཆེན་པོ་བྱས་ཆུང་ཆུང་འབྲིང་ང་། ད་ག་ནང་བཞིན་ཡང་འབུབ་འདྲ་བོ་བྱས་སིལ་སྙན་ཟེར། ད་ང་ཚོ་ནམ་རྒྱུན་ང་ཚོ་ཟློས་གར་དེ་སིལ་སྙན་བེད་སྤྱོད་གཏོང་དགོས་མ་རེད། ད་ང་དེ་ལ་ཅ་ལག་གལ་རག་མ་སོང་སྟོན་ཡ་ཡིན། སིལ་སྙན་ལ་ཡང་འབུབ་འདྲ་བོ་ཅིག་ཡོད་རེད། དེ་ཚང་མ་ང་ཚོ་ནང་པའི་གི་སྔོན་བྱོན་གྱི་དོན་དག་ཡང་ཨ་ནི་ཌ་མ་རུ། དྲིལ་བུ། རྡོ་རྗེ། ད་ཅི་ཡོད་རེད། དེ་ཚང་མ་དེ་ནས་རྐང་གླིང་། དེ་ཚང་མ་ང་ཚོ་རོལ་ཆའི་གི་ག་ཚོད་རེད། ཆོས་ཕྱོགས་ངོས་ནས་རེད། ད་ད་ལྟ་ང་ཚོ་ལྡི་ལི་ཡ་སྐབས་སུ་བབ་རྒྱུ་དེ་ལ་ཡ་ང་ཚོ་སྤྱིར་བཏང་ང་རང་ཚོ་མི་དཀྱུས་མས་བེད་སྤྱོད་བཏང་ཆོག་ཡོད་རྒྱུ། ད་མང་ཆེ་གི་འདི་འདྲའི་རེད་ངོ་རེད། ད་དེ་ནང་ལ་གལ་ཆེ་མང་ཆེ་ཕལ་ཆེར་གྱི་སྐབས་སུ་ལ་ཡ་ང་ཚོ་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆ་ནང་རོལ་ཆ་གལ་ཆེ་ཤོས་གཅིག་ག་རེ་ཟེར་ན་སྒྲ་སྙན་དེ་རེད། སྒྲ་སྙན་དེ་རེད། སྒྲ་སྙན་དེ་ཆ་བཞག་པ་ཡིན་ན་སྤྱིར་བཏང་ད་དུས་རབས་བདུན་པ། ཕལ་ཆེར་མ་ན་དུས་རབས་བདུན་པ་ནས་བརྒྱད་པ་བར་ལ་ཡ། ང་ཚོ་མངའ་རིས་ཁོངས་སུ་ཡོད་ར། ང་ཚོ་དབྱངས་གསུམ་ཟེར་ན་ཞུ་ཡོད་མ་རེད། དེ་ལ་ག་རེ་ཡོད་ན། ལྗང་། ཏིང་། ལྗང་ཏིང་ག་རེ་ཁོ་ལ་འདྲ་འདྲ་མ་དེ་བྱས་ན་ཕོ་སྐད་དང་མོ་སྐད་རེད། ཕོ་སྐད་དང་མོ་སྐད། ང་ཚོའི་ཨིན་ཇི་ནང་ཡིན་ན་ABC་ད་ཅིག་ལ་ཞུ་ར་CGEF་ལབ་ན་སྒྲ་སྙན་དང་གླིང་བུ་ནས་དོ་རེ་མི་ཕ་ད་ཅིག་ཡོད་ར། དེ་འདྲ་ཅིག་ཁྱད་པར་ཅིག་དེ་ཡ་འདྲ་མ་དེ་ཡ་ཕོ་སྐད་མོ་སྐད་རེད། མ་པགས་པ་མ་འདི་འགྲོ་འདུག་ཨ་འདི་མོ་སྐད་འདི་སྦོམ་པོ་འདུག་ཕོ་སྐད་རེད། ཕོ་སྐད་དང་མོ་སྐད་གཉིས་མ་ཞུ་བ་ར། ད་ཆུང་ཆུང་ཞིག་ད་སྤྱིར་བཏང་གི་ད་ལྟ་ང་ཚོ་འདབ་མ་དུམ་གཉིས་མ་ཞུ་བ། ཡང་མིན་ན་མཉམ་དུ་ཞུ་རེད། ཡང་མིན་ན་དེ་སིང་གལ་ཞུ་རེད། ཡང་མིན་ན་དེ་སིང་གལ་ཞུ་རེད། དེ་རེད་མ་གཞི་ཁོ་ལ་ཕུ་ཚི་དེ་མ་ཞུ་ཡ་མ་ད་མཉམ་དུ་ཞུ་སོང་མ་ད་ང་ཚོ་སྤྱིར་བཏང་འདབ་མ་དེ་ལ་ཐ་སྙད་ཕེབས་རྟ་ཞུ་བ་ཡིན་ན་ཕེབས་རྟ་ལ་དཔེ་གལ་ཕེབས་རྟ་ཞུ་བ་ཞིག་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་དུས་ཙམ་པ་ལ་ཡ་ཕེབས་བསུ་ཞུ་ཡ་ཅིག་བཏང་ཡ་ཞུ་རོགས། འོ་དེ་འདྲ་རེད། ཨ་ནི་ག་ཚོད་རེད། འདི་ཅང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 ་ཏང་ཏང་ཏང་ཡང་ད་ལྟ་ང་རང་ཚོ་གི་སྤྱིར་བཏང་ཡ་འདབ་མ་དེ་ག་རེ་དམིགས་བསལ་ག་རེ་ག་རེ་ལ་བེད་སྤྱོད་བཏང་དགོས་ཡ། ཕེབས་རྟ་བཏང་དགོས་ཡ། ཨ་ནི་འཇམ་རིས་ལ་བཏང་དགོས་ཡ། ཨ་ནི་ད་ལྟ་དམིགས་བསལ་གྱི་དེ་བ་ལས་མངའ་རིས་མངོན་བརྗོད་དང་སྤུ་རིས་མངོན་བརྗོད་དང་ཅིག་གི་ཡོད་ན་ཁོང་ཚོ་ལ་ཤོད་ཟེར་ཞུ་རེད་ཅིག་ཡང་གཞས་འཁྲབ་ཡ་ཅིག་ལོགས་ཀ་ཤོད་བེད་སྤྱོད་དང་པ་ལ་ཡོད་ཅིག་ཡང་དེ་ཚོ་ལ་ཡོད་ཅིག་ཡོད་དེ་ཡིན། དེ་ནི་ཡང་ཡིན་གཅིག་མིན་གཅིག་རོལ་ཆ་དེ་ཚོ་གོ་དགོས་ཅིག་དེ་རེད། ད་དེ་ནས་དེ་གི་ངས་ཞུས་པ་ནང་བཞིན་བྱས། འདབ་མ་དང་སུ་ན་ལ་ཚོ་མིང་མཉམ་དུ་སྦྱར་ཡིན་ཙམ་པ་ཡང་སུ་ན་དཔེ་གལ་ཆེན་པོ་རེད། སུ་ན་དེ། སུ་ན་དེ་སྤྱིར་བཏང་ང་ཚོ་རྒྱ་གླིང་ནང་བཞིན་རེད། ཡ་རྒྱ་གླིང་ཡིན་ན་ང་ཚོ་དེ་མཛུ་གུ་ལྔ་མ་ཞིག་བཏང་མ་རེད། ང་ཚོ་ནམ་རྒྱུན་རྒྱ་གླིང་ང་ཚོ་གླིང་བུ་དུ་བཏང་གི་ཡོད། མཛུ་གུ་ལག་པ་གཡས་པ་བྱས་ཏེ། རྒྱ་གླིང་ཡིན་ན་ལག་པ་གཡས་པ་གང་བྱས་པ་རེད། ཁོ་རང་དེ་ཡང་མཛུ་གུ་ལྔ་མ་ཞིག་ཡོད་མ་རེད། ཆུང་ཆུང་ཞིག་ན། དེ་ཚོ་དམིགས་བསལ་གྱི་ད་ལྟ་ང་ཚོའི་སྐབས་སུ་ཐོན་པའི་དམིགས་བསལ་གྱི་ང་ཚོ་དབྱངས་དང་ཕུར་ཚིག་ལ་ཡོད་པ་ང་ཚོ་རེ་ཞུན། ད་ལྟ་བར་དུ་དམིགས་བསལ་གྱི་གལ་མི་འདུག་ཡང་རྗེས་ལ་ག་རེ་ག་རེ་ཡང་འགྱུར་བ་འགྲོ་སྲིད་ར། ད་ལྟ་དམིགས་བསལ་གལ་མི་འདུག་ང་ཚོ་འདི་སྦྱར་དུས་མང་ཆེ་གི་ཁ་རྒྱུན་ནས་ཕར་བསླབ་བྱ་ཞོར་ར། གཅིག་གཅིག་ལ་ཡ་འདི་རེད་ད་འདི་རྡུང་དགོས་རེད་ད་ཁ་ནས་ཏིང་ཅང་ཅང་ཅང་ཨ་ནི་ཨེ་ཨུ་ཨུ་ན་ཞིག་དམིགས་བསལ་ཁོ་ཚོ་ལ་བཅད་ཡོད་མ་རེད། ད་ཁོ་རེ། གཅིག་ད་དུང་འདི་རྒྱལ་པོའི་མངོན་བརྗོད་དང་ཕར་བརྒྱུད་ནས་འགྲོ་དགོས་ར། འདི་གཅིག་རེད། ང་ཚོ་གི་ད་དུང་རེད། གར་མངོན་བརྗོད་འདི་བྱས། ད་ང་ཚོ་སྤྱིར་ན་སྒྲ་སྙན་དང་དེ་ཚོ་ཡིན་པ་ཡིན་ན། སྒྲ་སྙན་བཏང་དགོས་རེད་བཏང་དགོས་ར། ཆེད་དུ་ཀུན་ཚང་གི་མངའ་རིས་མངོན་བརྗོད་ད་དུང་མངའ་རིས་ཀྱི་གཞས་ག་རེ་འགྲོ་སྟངས་ཡིན་མིན་འཇམ་ནོར་ཤོར་ར་མངའ་རིས་གཅིག་ཡིན་ན། ཚང་མ་ལྷོད་ལྷོད་བྱས་འགྲོ་ཞིང་གང་ཚར་བཏང་བཅུག་ཡིན། གཅིག་གཅིག་ཡོད་ཨིན་སི་ཊུ་མེན་ཊི་སྟོན་རྒྱུ་ཚང་མ་བཏང་བཅུག་ཡིན་ད་ར། མངའ་རིས་འདི་ལ་དྲན་ཤུགས། མངའ་རིས་འདི་ལ་དྲན་ཤུགས་ཤུགས་ཆེན་པོ་རེད། དྲན་པ་ཟེར་ན་དྲན་ཤུགས་ཟེར་ན་མ་ད་ག་ཞོར་རེད། དྲན་པ། སྤྱིར་བཏང་ལ་སྒྲ་སྙན་ཐོག་ལ་ཐེབས་རྩ། ཐེབས་གཏོང་། དྲན་ཤུགས་ལ་སྒྲ་སྙན་ལ་ཡང་མཛུ་གུ་གི་དབྱེ་བ་མང་པོ་ཁ་ཤས་ཤོར་རེད། ད་མིང་འདི་གང་ང་བྲོ་ཤོར་འདི་ཧ་གོ་ན་སྒྲ་སྙན་དཔེ་ལས་སླ་བ་ག་རེ་ཁོ་ཚོའི་དབྱངས་དོ་རེ་མི་ཕ་དོ་རེ་མི་ཕ་སོ་ལ་ཏི་དོ་འདི་མ་བདུན་མ་སྦྱང་བ་མ་རེད། གཞན་པ་ལག་པ་ཚོ་ཚོ་ག་བ་བཏང་དགོས་འདུག་འདི་ལྟར། ཨོ་ཅི་ཨོ་ཅི། ད་འདི་མངའ་རིས་ཀོང་ཇོ་དེ་རེད། འདི་འཇམ་པོ་ཅིག་འགྲོ་གི་འདུག་ད་ང་ད་ང་ད་ང་ད་ད་འདི་འཇམ་པོ་ཅིག་ཀོང་པོ་ཡོད་རེད། ཡང་ཀོང་པོ་དེ་ཏོག་ཙམ་ངར་ཤུགས་ཆེ་ཡོད་རེད། ཇི་ལྟར་ལྷན་རྒྱས་ཚོ་ཀོང་པོ་གཞས་འཁྲབ་དུས་ཕལ་ཆེར་ལྷ་པ་ཀ་ལ་ཀོང་པོ་གཞས་འཁྲབ་དུས་ང་ཚོ་ཆུང་རྒྱག་མང་པོ་རྒྱག་ཡོད་པ་ཅིག་ལ་གཞས་ཚོ་སྐད་ཆེན་པོ་བཏང་གི་ཡོད་པ་དེ་ནང་བཞིན་ཡང་ཁོ་གི་སྒྲ་སྙན་དེ་ནས་ད་ལྟའི་འདྲ་འགྲོ་དགོས་གཅིག་པ་གཅིག་རྐྱང་འདྲ་འགྲོ་ཐུབ་ན་ཡག་པོ་རེད། ད་དེ་ཀོང་པོ་ཀོང་ཇོ་དེ་རེད། ད་དེ་ནས་ང་རང་ཚོ་གི་ཨ་མདོ་ཀོང་ཇོ་ཆ་བཞག་པ་ཡིན་ན་ཨ་མདོ་ཀོང་ཇོ་དེ་ལ་ཡང་ཐེབས་རྩ་མང་པོ་ཞིག་ཡོད་རེད། ཐེབས་རྩ་མང་པོ་ཡོད་པ་གང་ཞིག་ལ་གྲལ་ཤུགས་ཤུགས་ཆེ་སྒྲ་སྙན་གྱི་སིལ་སྡེ་དེ་ཞུ་ཡོད་དེ་གཅིག་ཡོད་རེད། དཔེ་ཆ་བཞག་ན། འདི་ཨ་མདོ་གི་ཁ་ནས་མང་པོ་བྲལ་ཡ་ཡོད་རེད། མང་པོ་ཐེབས་རྩ་རྒྱག་པ་ལྟོས། ད་ལྟོས་དིང་རི་ཀོང་ཇོ་སོགས་ལ་བསྟོད་པ་ཤུགས་ཆེ་རེད། ང་གཅིག་ཡིན་པའི་ངང་བསྟོད་པ་ཀོང་ཇོ་གཅིག་ད་འདི་ལྟ་བུ་ཞིག་རེད། འདི་གི་ཡག་པོ་དཔེ་ཆ་ཧ་གོ་ཤེས་སོང་ན་བསྟོད་པ་གོ་ཤེས་སོང་ན་ལྷོད་ལྷོད་བྱས་བཏང་འགྲོ་ཤོག་འདི་རེད། ད་ཡང་སྟོད་ཀོང་ཇོ་ལས་སྟོད་བྱང་པ་དང་ཕལ་ཆེར་ད་ང་མིང་དྲན་བྱེད་པ་བྱུང་། བྱང་པ་ཡིན་ན་འདི་རྡོག་རྡོག་ཚ་ཡོད་རེད། འོ་འདི་བྱང་པ་ཀོང་ཇོ་དེ་རེད། ད་དེ་ནས་ད་ལྟ་ང་ཚོ་ཕལ་ཆེར་སློབ་གྲྭ་ཁག་ལ་མང་ཆེ་སྒྲ་སྙན་དང་པོ་སྦྱང་དུས་ཙམ་པ་དང་ཤོས་ཕར་ལ་སོང་ན་མང་ཆེ་ད་ལྟ་ལྟོ་ལ་ལོ་རེ་འགྲོ་ལ་ཅིག་ལེགས་པོ་འདུག་འདི་ང་ཚོ་གི་སྟོད་གཞས་ཀྱི་འདི་རེད། བསྟོད་པ་འདི་སྟོད་གཞས་དེ་ནམ་རྒྱུན་ང་ཚོ་སྟོད་ཁུལ་གྱི་སྟོད་གཞས་དེ་མ་རེད། ལྷ་སའི་སྟོད་གཞས་དེ་རེད། འདི་ཡང་ལྷ་སའི་སྟོད་གཞས་དང་སྟོད་ཁུལ་གྱི་སྟོད་གཞས་བར་ཏོག་ཙམ་ཁྱད་པར་ཡོད་རེད། ལྷ་སའི་སྟོད་གཞས་དེ་ཆ་བཞག་པ་ཡིན་ན་ནི་ག་ཚོད་རེད། སྟོད་ཀྱི་སྔོན་ནས་ཚུར་ག་ལེ་ག་ལེ་ཚུར་དར་བྱས་ལྷ་ས་ལ་ཕར་ཚུར་འགྱུར་བ་བཏང་ནས་ག་ལེ་ག་ལེ་ཅིག་ཡོད་ར། ཁོ་འགྱུར་བ་འགྲོ་རྒྱུ་ཅིག་རེད། ཨ་ནི་དེ་དཔེ་ཁ་ནོ་ང་ཚོའི་ད་དེ་འཇམ་ལྷོད་ཟེར་བ་འཇམ་པོ་ཅིག་ལྷོད་ལྷོད་ཅིག་བཏང་དངོས་གནས་ད་ལྷོད་ལྷོད་ཅིག་ཉན་ཆང་འཐུང་ད་ག་རེ་བྱེད་དགོས་ན་སྐུ་དྲག་དེ་ཚོ་དེ་སྐྱིད་པོ་དེ་ཚོ་པ་བཏང་ཤོག་ར། ད་དེ་འདྲ་འདྲ་བོ་ཅིག་ད་གོ་གོ་ན་མ་གོ་ན་མ་འགྲིག་གལ་ཡོད་མ་རེད། འདི་ལ་དབྱེ་བ་གཉིས་རེད། ནང་མ་དང་སྟོད་གཞས་ཟེར། ནང་མ་དེ་ཏིས་དལ་ཚར་རེད། སྟོད་གཞས་ལྷོ་ཁ་ག་ས་དེ་ལྷ་སའི་སྟོད་གཞས་དེ་ཏིས་མགྱོགས་པོ་ད་འདི་ཚོ་པ་ཨ་ནི་ཡང་འཁྲུག་གཞས་མགྱོགས་པོ། ནང་མའི་འཁྲུག་གཞས་ཡང་ཏིས་དལ་ཚར་རེད། འདི་དབྱེ་བ་གཉིས་ཕྱེ་ཆོག་རེད། འདི་ནང་མའི་ཀོང་ཇོ་རེད། ད་སྟོད་གཞས་ལ་མི་མ་ཅང་ལྟོ་ལ་ལྟོ་འདི་རེད། ད་ནང་མ་དེ་ཡང་ཏིས་ཁྱད་པར་ཡོད། འཁྲུག་གཞས་ལ་ཡང་ག་ཚོད་རེད། ཨམ་ཅོག་གོ་དུས་ཙམ་པ་ཏིས་འཇམ་ཡོད། དཔེ་ཆ་བཞག་པ་ཡིན་ན། མང་པོ་དང་གཏོང་ཚད་འདྲ་པོ་ཆགས་ས་འདུག་ནས་འདི་ད་ད་ལྟ་ང་ཚོ་ཇི་ལྟར་ང་རང་སློབ་གྲྭ་ཁག་ལ་ཡ་ཕལ་ཆེར་བསླབ་ཀྱི་ཡོད། ང་ཚོ་ཟློས་གར་ལ་ཡ་སྤྱིར་བཏང་གི་སྒྲ་སྙན་དང་པོ་སྦྱང་དུས་ཙམ་པ་མང་ཆེ་ལྷན་རྒྱས་ཚོས་མཁྱེན་གྱི་ཡོད་མེད་ན་མང་ཆེ་ཡར་ཞུ་གི་རེད། སྒྲ་སྙན་ལེན་དུས་ཙམ་དང་པོ་ཡ་ཡ་ཞུ་ན་ཞུ་ར། དངོས་གནས་ཡ་ཞུ་ན་འགྲིག་གི་རེད། མ་ཞུ་ན་ཁྱད་པར་དེ་ཡོད་མ་རེད། ཡིན་མིན་ནས་ཡ་དེ་ག་རེ་ཚོར་བ་ཆེ་ག་རེ་ཆེ་ཡོད་ན་འདི་གི་འདི་འཇམ་པོ་ཕིལ་བྱས་ཤག་འདི་ག་ཚོད་སོབ་ས་དང་ཞིག་འདི་འདྲའི་གི་ཚོར་བ་ནང་མོ་དེ་ཤོད་དེ་ཚང་མ་སོབ་མིན་པ་ག་ཚོད་ཀྱི་ཡ་ཞུ་ན་འདི་སྙན་པོ་དགོས་ཀྱི་འདི་ཡོད་རེད། མ་ཞུ་ན་ལས་སླ་ཤོས་དཔེ་དཔེ་ལས་སླ་པོ་ཡོད། མ་ད་ལྟ་དཀའ་ལས་ཅི་ཡོད་མ་རེད། དེ་ད་སྒྲ་སྙན་གྱི་ཕལ་ཆེར་འདི་འདྲ་ཞིག་ཡིན་ར། པི་ཝང་འདི་སྦ་བཞེད་པི་ཝང་འདི་ཁམས་ན་འབའ་བ་ངོས་ཕྱོགས་འབའ་ཡུལ་ངོས་ཕྱོགས་ལ་ཤུགས་ཆེན་པོ་རེད། སྦ་བཞེད་འབའ་བ་སྨར་ཁམས་ཨ་ནི་སོག་རྫོང་དེ་རེད། ཕལ་ཆེར་ཡང་ཁམས་ཡང་ནང་ཆེན་ངོས་ཕྱོགས་དང་ཕལ་ཆེར་སྡེ་དགེ་ངོས་ཕྱོགས་ལ་ཕལ་ཆེར་ཏིས་ཉུང་ཉུང་རེད། ཁོང་ཚོ་ཡང་དམིགས་བསལ་གྱི་སྡེ་དགེ་བྲོ་ཆེན་ཡོད་རེད། ནང་ཆེན་ཆོས་བྲོ་ཡོད་རེད། ཡང་གཅིག་གླིང་བྲོ་ཡོད་རེད། དེ་ཚོའི་བར་ལ་ཕལ་ཆེར་པི་ཝང་དང་ཏིས་ཉུང་ཉུང་རེད། ཕལ་ཆེར་ཏན་ཏན་ཡོད་རེད་ཟེར་ན་ཡང་དམིགས་བསལ་ད་བྱས་ན་ང་ཚོ་ཡང་གོ་གནས་ད་ག་ནས་ད་ནས་མ་ཤེས་ཡང་ཁ་ཤས་ཡང་བཏང་མ་ཆོད་འདུག་སྡེ་དགེ་ངོས་ཕྱོགས་ད་ནི་ཡང་མཐོང་མྱོང་མེད། ཕལ་ཆེར་པི་ཝང་བཏང་རྒྱུ་ནང་ཆེན་ངོས་ཕྱོགས་ཕལ་ཆེར་མཐོང་མྱོང་མེད། མང་ཆེ་སྦ་བཞེད་རེད། ཨ་ནི་སོག་རྫོང་ངོས་ཕྱོགས་རེད། ཨ་ནི་སྨར་ཁམས་ངོས་ཕྱོགས་ལ་པི་ཝང་ཤུགས་ཆེན་པོ་བཏང་གི་རེད། དེ་ནས་ད་ལྟ་པི་ཝང་འདི་དང་སྦ་བཞེད་པི་ཝང་དེ་ཙི་ཙི་གི་ང་ཚོ་ཐེབས་དབྱངས་འགྲོ་སྟངས་ཤོད་ར་དེ་གཅིག་པ་གཅིག་རྐྱང་རེད། ཡིན་པས་ན་མཛུབ་གུ་སླེབས་སྟངས་ཁྱད་པར་ཡོད་རེད། ཨ་མཆོག་གཟོན་པོ་དོ། ད་དེ་ནས་འདི་ད་གིན་གོང་ཞུ་རྒྱུ་ནང་བཞིན་འདི་ལ་དལ་ཅན་ཟེར། པི་ཝང་འབྲིང་ལ་ད་ང་ཚོ་འབྲིང་བ་པི་ཝང་འབྲིང་བ་པི་ཝང་ཆེ་བ་པི་ཝང་ཆུང་བ་ཟེར་བ། སྐུ་ཕྲེང་བརྒྱད་པའི་སྐབས་ལ་རྡོ་རིང་བསྟན་འཛིན་དཔལ་འབྱོར་གྱི་ཚུར་བསྣམས་ཕེབས་བྱས་གནང་རྒྱུ་དེ་རེད། ནང་པོ་དེ་ཤོད་ཀྱི་དེ་རེད་རེད། ང་འདི་ཡ་ཏིས་དགའ་བོ་ཡོད་ཉེ་བ་སེར་པོ་སྐྱོ་བོ་རུ་ཤོར་དེ་རོལ་ཆ་དེ་ཡ་ཉེ་མི་རོ། ད་ལྟ་སེར་པོ་སྐྱོ་བོ་རེད་དེ་གཙང་སྐྱོ་བོ་རེད། ད་འདི་གི་ད་རྒྱ་མིའི་རོལ་ཆ་ནས་རྒྱ་མིའི་གཞས་ཤུགས་བཏང་གི་རྒྱ་མིའི་གཞས་ཤུགས་འདི་ཡང་ག་ཚོད་རེད། གཞས་ཀྱི་ལོ་རྒྱུས་རྒྱབ་ལྗོངས་བྱས་པས་ན་འདི་རེད། ལབ་ཡོད་ར། ཁྱོ་ག་སྐྱེ་དམན་གཅིག་གི་ཁྱོ་ག་སྒུག་སྟེ་ཁྱོ་ག་ལས་ཀ་བྱས་འགྲོ་གོ་ར། རྒྱ་ནག་གི་ནང་དུ་འདི་ག་ས་དེ་ལྕགས་རི་རྒྱ་ནག་ལྕགས་རི། Great Wall of China, Wall of China ལ་ཞོར་ར། འདི་སུ་ཟེར་མ་མི་མང་པོ་གཅིག་གིས་ལས་ཀ་བྱས་ཤི་འདི་རོ་ཕ་གིར་སྦས་ཡོད་ར། ཨ་ནི་སྐྱེ་དམན་དེ་གི་ཁྱོ་ག་དེ་ཕ་གིར་སྦས་མོས་སྒུག་སྒུག་སྒུག་མོ་མཐའ་མ་དེ་ལ་ད་ག་སོང་། ད་དེ་ནས། ལ་ཁ་ཅིག་པོ་ཡང་ཁ་ཤས་ཀྱི་ནང་ཡང་མཁས་དབང་ཁ་ཤས་ཡང་རྒྱུས་མང་བོད་པ་ཡོད་མ་རེད། ཡང་ཁོ་རང་ཁོ་རང་ཡང་དེ་ལ་མ་བཤད་སྲོལ་མང་པོ་ལོགས་ཀ་ཡོད་ར། དེ་རེད། ད་སྤྱིར་བཏང་གི་རྒྱུད་སྐུད་མང་པོ་ཡོད་པ་བྱས་ན་རྒྱུད་མང་ལབ་རྒྱུ་རེད་ཡིན་ས་རེད། ཨ་ནི་ད་ཕལ་ཆེར་ད་ལྟ་དབྱངས་ཅན་ལབ་ན་ཕལ་ཆེར་ད་ང་ཚོ་རྒྱ་མི་གི་དབྱངས་ཅན་བོད་པའི་དབྱངས་ཅན་ལབ་ན་བླ་བྲང་ཚང་མ་ལ་དབྱངས་ཅན་ལབ་ན་ཚང་མས་ཕལ་ཆེར་ཧ་མ་གོ་བ་སུ་ཅིག་ཡོད་མ་རེད། ང་ཚོ་ པེ་ནལ་ད་ག་ཚོད་ན་འདི་ཨོ་མི་སོ། Festival སྟོང་པ་ཞིག་བཟོ་སྐྲུན་པ་ལ་ན་རེད། འཁྲབ་ཁྲིད་པ་གཞན་ཕན་སྐྱེད་ཚལ་ལགས་ཡར་ཕེབས་རོགས་གནང་། གཉིས་པ་དེ་ཡང་ཉེ་བའི་ཆར་ལ་ཁྱེད་རྣམ་པ་གལ་སྲིད་བོད་པའི་གློག་བརྙན་ལ་བོད་པའི་ལྟད་མོ་ལ་དགའ་བོ་ཡོད་པ་ཡིན་ན་ལྟད་མོ་State of Statelessness ས་མཐའི་ལས་དབང་ཕལ་ཆེར་གཟིགས་མ་མྱོང་མཁན་ཡོད་རྒྱུ་མ་རེད། ཨ་ནི་དེ་ནང་ལོགས་ཀྱི་ང་ཚོ་བར་དོ་གི་ལྟད་མོ་ཐུང་ངུ་དེ་དེ་གི་བཟོ་སྐྲུན་པ་དང་དེ་གི་འཁྲབ་ཁྲིད་པ་བསོད་ནམས་ཚེ་བརྟན་ལགས་ཡར་ཕེབས་རོགས་གནང་། འཁྲབ་སྟོན་པ་དང་འཁྲབ་ཁྲིད་པ་གཉིས་ཀ་དགོས་འདུག་ག་ཨ་ནི་ང་ཚོ་གི་ཞུ་མོས་པ་རྗེས་མ་གཉིས་པ་འདི་འཁྲབ་སྟོན་པ་གཉིས་ཆགས་ཀྱི་ཡོད། ཨ་ནི་ཁོང་སྟབས་ཡག་པ་ཞིག་ལ་ཁོ་གཉིས་བཟའ་ཟླ་ཆགས་བསྡད་ཡོད་རེད། སོ་མཉམ་དུ་ཕེབས་རོགས་གྱིས། རྟ་པ་ཚེ་རིང་ལགས་དང་བསྟན་འཛིན་པད་མ་ལགས། དམིགས་བསལ་འདི་White Little Cloud ནང་ལ་ཡོད་རེད་ལ། ཨ་ནི་ཁོང་གཉིས་ཀ་Tibet Theatre བོད་ཀྱི་གཏམ་བརྗོད་ནང་ལ་ཡང་ཟློས་གར་གྱི་ལས་ཀ་མང་པོ་གནང་དང་གནང་བཞིན་པ་རེད། ཨ་ནི་ང་ཚོ་ཨ་ནི་འོང་འདི་དེབ་འདི་ང་ཆུང་ཆུང་སྐབས་དུ་མཐོང་མྱོང་། མི་མང་པོ་ཅིག་མཐོང་མྱོང་ཡོད། དེ་ནས་བོད་པ་ནང་ནས་སུ་གང་ཅིག་གིས་འདི་གི་ལྟད་མོ་བཟོ་དགོས་བསམ་ཡས་དང་དེ་འདྲའི་གི་བློ་ཁོག་དང་དེ་འདྲའི་གི་ག་ལབ་དགོས་རེད། ད་པོ་རོ་སེ་སི་ཅིག་འགོ་བཙུགས་ཡས་ཀྱི་ཆེད་དུ་བྱེད་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། ཁྱེད་ཀྱི་བྱེད་དུས་སྐབས་ལ་ད་དེ་གི་རྒྱབ་ལྗོངས་ཀྱི་ཁི་རི་ཨེ་ཊིབ་པོ་རོ་སེ་སི་ཅིག་ཡོད་རོ། ཁྱོད་རང་གི་ལྟད་མོ་གི་རྣམ་པ་དེབ་དེ་ཀློག་དུས་སྐབས་ལ་ཨ་ནི་ལྟད་མོ་དེ་འདྲའི་ཅིག་བཟོ་དགོས། ཨ་ནི་ལྟད་མོ་དེ་གི་ག་ལ་སི་ཊའི་ལ་དེ་འདྲའི་ཅིག་གི་འོང་འདི་པོ་རོ་སེ་སི་དེ་ག་འདྲའི་ཅིག་ཁྱེད་ཀྱི་དང་པོ་བསམ་བློ་འཁོར་ནས་ཕྱིན་ཐ་མ་མཇུག་མ་བྱས་བར་དུ་ག་འདྲས་ཕྱིན་ནེ་ཝི་གེ་ཊི་ཕྱིན་འོང་འདི་ལན་འདི་སྐར་མ་གསུམ་ནང་ལོགས་ལ་ལྔ་ནང་ལོགས་ལ་ཡང་ཁོ་ཅིག་གསུངས་ན་ག་རེ་བྱེད་པ་དེ་ཚོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Thank you so much to Tibet Film Festival, to the Tibetan Youth Festival, and the organizers for having us here. The question is, see, I ventured on this project about 13 years ago. Well, at least the seed was planted about 13 years ago. And I remember it wasn't Flight at the Cuckoo's Behest at that time. I had read several books, but at that particular moment, I had read Buddha's Warrior. And then I remember going to my amla, and you know, I don't know, for some reason I banged the table, not out of anger, but like some sort of, I don't know, some excitement or something. It was like, somebody should make a film on this. Basically, not on that book, but on the subject, Four Rivers, ཆུ་བཞི་སྒང་དྲུག་གི་སྒང་ལ། And at that time, when I uttered that word that somebody should make that film, I had no clue that I was going to be the one to make it. But that seed was planted at that time. So cinematically, I could visualize what a great scope it has for cinema. Because I ended up reading every single book that was available to us, you know, from Carol's book to Jamyang Norbu's book to Tshering Shakya's book. Every book that we know of that touches the subject of ཆུ་བཞི་སྒང་དྲུག, you know, Teju Thangla Mami, you know, the Exodus, the escape, the great escape of His Holiness, anything to do with that, I took a lot of keen interest in reading and learning. And then I also ended up reading a lot of PhD dissertations. I read one PhD dissertation that never got published. So, having read all that, and then obviously being such a cinema buff myself, and the kind of cinema I love, you know, has always been, you know, I've always been very inspired by heroic stories, and not necessarily, you know, heroic as in like valor and action, you know, not necessarily like Gladiator or Braveheart or Ben-Hur, but I always wanted to kind of make this kind of film, you know, like films that Francis Ford Coppola made and Martin Scorsese made and, you know, Michael Mann made The Heat. So I was always drawn to that kind of cinema. So right after I made my previous feature film, you know, the Bollywood regional, Darjeeling, the regional film I made, a Hindi film called Broken Wings, a small feature film. So at that time, I had already decided that I was going to make Four Rivers, Six Ranges. So I was already prepping and I had already started picking my actors from around the world. Mostly through social media, I was kind of scouting. And then I was introduced to Dorji Dewa Tsang. And Dorji Wangdu Dewa Tsang also had, you know, a long dream of making a film on his father's story. Sorry, དགོངས་དག་གོ་གོ་གི་འདུག་ད་གིན་སྐད་ཆ་དེ་གོ་སོང་། So Dorji Wangdu Dewa Tsang and I was introduced in 2022 by Bhuchung Kata. And Kata told him that, "Oh, Shenpen is also making a film on Chu Shwi Gang Duk, so you guys should meet." So then Dorji Wangdu and I met in Delhi, you know, at the Aerocity. I was staying in one of the hotels there, and he came to see me. So he brought the book, and I'd already kind of read the book a while back. So we decided to collaborate. So the film is not based on the book. There are two chapters from the book that I borrowed for the film. That is Kungka Samten Dewa Tsang's personal story, his personal relationship with his family, you know, his own personal journey. That is borrowed from the book. And then the escape, His Holiness's escape, was mostly through, 50% was through Kungka Samten Dewa Tsang's eyes, through his eyes. So these were the two, you know, chapters that I borrowed. Other than that, I mean, it's the same story. And in every book, you know, our history, there's no changes. And then you cannot make a book on His Holiness's escape and the warriors without talking about, you know, Gonpo Tashi Andro Tsang, you know, the founder. You can't make the film without all these. This is how I kind of started. And then, so to talking about the book. So the process is, because I'm a writer-director, so I write everything I make, right? From the screenplay to the dialogues. And then I'm also, some of you all know, I'm also a long-time musician. I've always been a musician. So because I write the screenplay and I write the dialogues, so I'm basically writing the emotions of the story, any film. So when I write the story scene and when I'm writing the dialogues and when I'm writing the nuances and everything of that film, I'm also by default, like, I'm automatically hearing the music in my head because my brain is kind of wired in that way because I'm very musical and rhythmic. So I hear down to the instruments. Like, I hear in this, I can hear a dark cello that is tuned down to B flat. You know, I mean, people who don't understand music probably don't know what I mean by B flat, but these are scales, tuning, you know, so standard tuning. So I hear, so this is how I compose the music when I'm writing. Like, right now I'm preparing for my next film, Marpo. So for that, I've written the script already, but I'm also starting outlining the music, composing. So this is my process, and then, you know, I work day and night because it is never enough. Like, I've not experienced a single day when I feel like, "Oh my God, I've cracked it." You know, I write the scene, I བྱེད་དུས་ཙམ་ལ་ཁ་ཅིག་ན་ད་ལས་ཀ་རང་ཡིན་བསམ་ནས་བྱེད་དུས་ཙམ་ལ་ཕ་མ་ཞེད་སྣང་འདྲ་བོ་དེ་ཆེ་ལེན་མི་འདུག་ར། ཡིན་པ་ཡིན་ན་ད་ཨ་ད་ཡིན་པ་ཡིན་ན་ང་དཔེ་ནར་ཝས་འདུག་ང་ཅིག་སློབ་གྲྭ་ལ་ལས་ཀ་རང་ཡིན་བྱེད་སྟངས་ཀྱི་དྲི་བ་སྤོང་གི་ར། དཔེ་ལི་སི་ནིང་ང་དཔེ་དགོས་ཡོད་ར། བཀའ་ཆོས་རོགས་དེ་ནི་ང་ཚོ་སློབ་གྲྭ་ལ་ཝེ་ནེས་ཌེ་ལ་ང་ཚོ་ག་དུས་ན་བཀའ་ཆོས་དེ་འདྲ་གནང་གི་རེད་ར། ཁྱེད་རང་གིས་ཅིག་ག་རེ་འབྲུག་དེ་འདྲ་ག་རེ་ཤོད་ནས་ངས་དཔེ་དགོས་ཡོད་ར། སེམས་ནང་འདི་འདུག་ནས་དྲི་བ་ཅིག་བསྐུར་དུས་ཙམ་ལ་ང་གཏན་ནས་རྒྱབ་ལ་བྲོས་ཀྱི་འདུག་ཡང་ཅེས་ཞིག་གིས་ད་ལྟ་ཡི་ལས་རང་རེད་ཤག་ཨ་ནི། ཁ་སང་དང་པོ་Tibet Film Festival གི་ལྷག་པ་ལ་ཡི་ལ་སོ་ཨ་ནི་དེ་སྐད་བཏང་གི་འདུག་གསུངས། ཨ་ནི་ངས་འགྲིག་རེད་ལབ་ནས་ལབ་ཡིན་པ། ཨ་ནི་ཕྱིར་གཅིག་པོ་སི་ཊར་དེ་མ་ཐོན་ཡོང་དུས་ཙམ་ལ་ཞེ་གི་ལ་ད། ཨ་ནི་སོ་ཙི་ལ་ཁོ་ཚོ་ཚང་མ་མཐོང་དུས་ཙམ་ལ་དཔེ་ཁ་ལོ། ཁ་ལོ་འཚབ་འཚུབ་ལ་བྱུང་ཟེར་ཁ་ཅིག་ན་ཁོ་རང་ཚོ་ཚང་མ་སི་ཊེ་ཇི་ང་ཡང་སེམས་ཟེར། ག་དུས་ནས་བཤད་བསྡད་ངེས་ལོ་ཡང་ཁོང་ཚོ་དཔེ་ཉམས་མྱོང་ཡོད་མཁན་ཞིག་ཨ་འདི་གི་ལ་ད་ང་རང་དཔེ་དེ་བྱ་ཡ་བྱ་ཡ་ག་འདྲ་བཤད་འོང་ན་ཟེར་ནས་འཚབ་འཚུབ་ལ་བྱུང་ཟེར། ད་ཡིན་པས་ནས་ད། ནུས་རྒྱུ་ཡིན་ན་ད་དགོངས་དག་ཞུས་ནས་ང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི། ད་ལྟ་པད་མ་ལགས་ཀྱིས་བཀའ་ལན་གནང་ལ་གསུངས་ནང་བཞིན་ལྷག་པ་ཚེ་རིང་ལགས་ཁོང་ནི་Tibet Theatre བོད་ཀྱི་གཏམ་བརྗོད་ཀྱི་ལྟད་མོ་ཙམ་མ་རེད། གཏམ་བརྗོད་ཟློས་གར་འཁྲབ་ཟེར་བ་གཏམ་བརྗོད་འཁྲབ་ཡ་གི་ད་འདི་ལས་འགུལ་འདི་ལྟད་མོ་ཡིན་ན་ད་ལོ་གཅིག་ནས་ཐེངས་མ་གཅིག་གཉིས་ཐོན་འདུག་གོ་ར། ཡིན་ནའི་གཏམ་བརྗོད་འདི་ཐེངས་ཚོ། ལྷག་པ་ཚེ་རིང་ལགས་ཀྱིས་བ་ཡོད་ནང་ལ་གཏམ་བརྗོད་ག་ཚོད་ལྷག་སྤེལ་འདུག་གྲངས་ཀ་འདི་ངེས་མ་སོང་། གཏམ་བརྗོད་ཀྱི་གྲངས་ཀ་འདི། ད་ལྟ་བར་དུ་ངས་གཏམ་བརྗོད་ང་རང་རང་གི་བྲིས་ཡས་25ཙམ་བྲིས་ཡིན་ར། ཡིན་ནའི་ད་ཅིག་25ཙམ་ནང་ལོགས་ནས་འཁྲབ་སྟོན་རང་བྱས་པ་ད་23ཙམ་ད་ཚོད་འཁྲབ་སྟོན་བྱས་ཟེར། དྲི་བ་རུ་གཅིག་ཡོད། ཨ་ནི་ལྷ་མོ་ཚེ་རིང་ལགས། ད་ལྟ་ང་ཇོ་སི་ན་གི་ལྷ་མོ་ཚེ་རིང་ལགས་ཀྱི་བྷ་ཡོ་ཐུང་ཐུང་ཞིག་བསྐུར་གནང་། དེ་ནང་ལ་བྷ་ཡོ་དེ་ག་ཚོད་ངོ་སྤྲོད་དེ་བརྗོད་བྱ་མང་ཆེ་བ་དེ་ཆབ་སྲིད་ཁྱེད་ཀྱི་ཆབ་སྲིད་ཀྱི་ལས་འགུལ་དང་political activist ཨ་ནི་ཁྱེད་རང་གི་ཇོ་སོ་སོ་སོ་ངོ་སྤྲོད་ངོས་ལེན་བྱས་ཤག་ར། དེ་མཉམ་དུ་ཁྱེད་རང་སྒྱུ་རྩལ་པ་ཆགས་ཀྱི་ཡོད་རེད། གཏམ་བརྗོད་པ་ཆགས་ཀྱི་ཡོད་རེད། དེ་བྱས་ནས་ཆབ་སྲིད་ཀྱི་ལས་འགུལ་པ་ར་འོ་ར་political activist ནམ་རྒྱུན་བོད་པའི་མི་དཀྱུས་མ་ལས་ལྷག་པ་ཁྱེད་རང་གིས་བྱེད་གནང་ཡོད་རེད། སྒྱུ་རྩལ་གྱི་ལམ་ཁ་དེ་ཡང་མི་དཀྱུས་མ་གི་ལས་ཀ་ལས་ལྷག་པ་གནང་ཡ་བྱེད་པ། ད་དེ་གཉིས་ཀ་it takes a lot of commitment. དུས་ཚོད་ཡང་དགོས་རེད། དེ་ལ་སོ་སོ་གི་ད་བོད་པ་གི་ནང་ཁྲག་དང་རྣག་རུ་ལབ་དགོས་ར། དེ་འགྲོ་སོང་བཏང་དགོས་ར། ཨ་ནི་ཁྱེད་རང་གིས་དེ་ག་འདྲས་ག་འདྲས་བྱས་ནས་ལས་ཀ་མ་སོང་ན་ག་འདྲས་བགོ་བཤའ་རྒྱག་གི་ཡོད། ཨ་ནི་ཁྱེད་རང་དེ་གཉིས་བར་ལ་འགལ་ཟླ་འདྲ་བོ་མཐོང་གི་འདུག་སྐབས་སྐབས་ད་ང་སྒྱུ་རྩལ་ལམ་ཁ་ལ་འགྲོ་དགོས་རེད། ཡིན་ན་འདི་དབུགས་ཆད་འདི་བྱེད་དགོས་ལབ་ཡ་བྱེད་ར། འདི་ལམ་ཁ་དེ་གཉིས་ཆེད་ག་འདྲས་བྱས་ནས་གོམ་པ་སྤོ་གི་ཡོད་ཟེར་ན་དྲི་བ་དེ། ད་སྤྱིར་བཏང་ང་རང་སྒྱུ་རྩལ་གྱི་ལམ་ནས་ད་ཅིག་སོ་སོ་གི་འཁྲབ་སྟོན་བྱེད་ཞོར་ལ་དེ་ཅིག་ང་སྦྱོང་བརྡར་བྱེད་ཤག་ཡིན་ན་འདྲ་ད་ག་ཡི་མ་རེད་ར། ད་ང་ཡིན་མིན་ནས་ང་རང་སློབ་གྲྭའི་སྐབས་དེ་དུས་ནས་ཅིག་དེ་འདྲའི་གཏམ་བརྗོད་བཟོས་གཏམ་བརྗོད་འཁྲབ་བྱས་དེ་དཔེ་དགའ་པོ་ཡོད་ད། ང་ཚོའི་གི་སློབ་གྲྭའི་ནང་ལ་བཤད་སྲོལ་ཅིག་བཤད་འགྲོ་འཁྲབ་གསུམ་ལབ་ཡ། བཤད་ཡས་བྱས་འགྲོ་ཡས་བྱས་འཁྲབ་ཡས་ང་ཚོ་མི་གསུམ་ཡོད་ད། འཁྲབ་ཡས་དེ་ང་འཁྲབ་མཁན་དེ་ང་རེད་ལབ་པ་ད་སློབ་གྲྭའི་ནང་ནས་དེ་ལབ་དུས་ཙམ་པ་སོ་སོ་ཅིག་སྦྱོང་བརྡར་ག་ཡི་དགོས་ཅིག་བྱས་མེད་ནས་ལས། འཁྲབ་སྟོན་དེ་ད་ཅིག་སོ་སོའི་གི་ཅིག་ཨིན་འགྲོ་དེ་ནང་བསྡད་དུས་ཙམ་པ་ག་དུས་ཡིན་ནས་སྡིངས་ཆ་སྒང་ལ་འཁྲབ་དུས་ཙམ་པ་ཨང་ཀི་དང་པོ་འགྲོ་མང་ཆེ་རག་གི་རེད། ཨ་ནི་སྐྱིད་པོ་ཞེ་པོ་ཅིག་ད་དེ་དུས་ནས་ཡ་ད་ང་ལ་དེ་འཇོན་ཐང་དེ་འདུག་བསམ་ཡས་ཀྱི་སོ་སོ་གི་གདེང་ཚོད་དེ་དཔེ་ཆེན་པོ་ཅིག་སྔོན་མ་སློབ་གྲྭ་སྐབས་ནས་ཡོད་ད་ར། ད་ཡིན་ནའི་ནས་རྗེས་ལ་ཨ་ནི་ང་རང་ཅིག་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ཅིག་མཉམ་ཞུགས་བྱས་དང་ཨ་ནི་ཅིག་ད་ང་ཚོའི་སློབ་གྲྭའི་སྐབས་ཡིན་ན་ད་ལྟའི་སློབ་གྲྭའི་སྐབས་ནང་བཞིན་མ་རེད། ད་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་ཧང་སང་ཡས་ཤུགས་ཆེན་པོ་ཡོད་རེད། འདི་མ་ཡིན་པའི་གི་དགེ་རྒན་སེམས་ཤུགས་ད་ལྟ་སེམས་ཤུགས་ཡོད་མ་རེད་ལབ་དགོས་མ་རེད། ད་ཡིན་ནའི་དགེ་རྒན་སེམས་ཤུགས་ཡོད་མཁན་ཆབ་སྲིད་ཀྱི་གོ་རྟོགས་སྤེལ་མཁན་དགེ་རྒན་དཔེ་མང་པོ་རེད། ད་འདི་འདྲའི་དུས་ཙམ་པ་ང་ཚོ་ག་དུས་ཡིན་ནའི་སློབ་སྦྱོང་གི་ཞོར་ལ་ཆབ་སྲིད་ལས་དེ་ད་རྦད་ཁོ་རང་དགོང་དག་ཉལ་དུས་ཟ་དུས་ཚང་མར་ཁྲིད་འགྲོ་ཡ་རོགས་བྱོས། ད་ཅིག་ལས་ཀ་ག་རེ་བྱེད་ནའི་ལམ་སང་ཅིག་ཆབ་སྲིད་འཐབ་རྩོད་མཐོང་བསྡད་ཡོད་ར། ད་ཆབ་སྲིད་མ་རེད། ད་འཐབ་རྩོད་དེ་མཐོང་བསྡད་ཡོད་ར། དེ་མཐོང་བསྡད་དུས་ཙམ་པ་ད་རྗེས་ལ་ང་དབུས་ཀྱི་གཞོན་ལྷན་ཚོགས་རྒྱུན་ལས་ཆགས་རྗེས་ལོ་གསུམ་སློབ་སྦྱོང་བྱེད་དུས་ཙམ་པ་ད་དེའི་སྐབས་ལ་ཡང་ཅིག་དེབ་དེ་འདྲའི་དོ་སྣང་ཙག་གི་ཙིག་གི་དེ་འདྲ་བྱེད་དགོས་ར། ད་དེ་ལ་མི་མང་སྐད་ཆ་བཤད་དགོས་རེད། དེ་འདྲ་བྱེད་དགོས་དུས་དོ་སྣང་དེ་འདྲ་བྱེད་དུས་ཨ་ནི་ཅིག་རྒྱ་གར་གྱི་རང་བཙན་འཐབ་རྩོད་བྱས་ནི་རེད། ད་ཅིག་ཧྥ་རན་སི་གི་གསར་བརྗེ་ནི་རེད། དེ་ཚོ་ཚང་མའི་ནང་ལྟ་ར། གཏམ་བརྗོད་ལབ་ཡ་དེ་གི་ད་མི་མང་གཅིག་སྒྲིལ་བཟོ་ཡ། མདུན་སྐྱོད་བཏང་ཡ། ནུས་པ་སྤེལ་ཡ། ཅིག་གོ་རྟོགས་སྤེལ་ཡ། ཧང་སང་ཡ་གི་ད་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཤག་འཐབ་རྩོད་ནང་ལོགས་ལ་ཡ། ད་ངས་ང་ཚོ་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ད་དེ་འདྲའི་ཅིག་ག་ཅིག་མེད་ན་བསམ་གྱི་བྱུང་ར། གཏམ་བརྗོད་པ་ལབ་ཡ་དེ། གཏམ་བརྗོད་ལབ་ཡ་དེ། ང་རྒྱུན་ལས་དེ་ཚར་བ་དང་ངས་ལམ་སང་ཁོ་རང་ད་ཅིག་བོད་ཀྱི་གཏམ་བརྗོད་ཚན་པ་ལབ་ཡ་ཅིག་འགོ་བཙུགས། ད་འགོ་བཙུགས་དུས་ཙམ་པ་ང་ཚོ་མི་ལྔ་དྲུག་ཙམ་ཡོད་རེད། ཚང་མ་དང་བླངས་རེད། ད་ཡིན་ཤག་ཤག་དེ་དུས་ཙམ་པ་ལ་དུས་འདི་ཡོད་མ་རེད། ཚང་མས་ཡིན་ཤག་ཤག་བརྩིས། ང་ཚོ་2011ནས་བྱས་ནས་གཏམ་བརྗོད་ཚན་པ་དེ་འདུག་འགོ་བཙུགས་རྗེས་ད་འཐབ་རྩོད་དང་གཏམ་བརྗོད་གཉིས་དེ་མཉམ་པོ་ག་ཚོད་འགྲོ་དགོས་ལབ་ན། འཐབ་རྩོད་དང་གཏམ་བརྗོད་ཁོ་རང་མཉམ་པོ་རེད་ཤག་དང་པོ་ནས་ཁོ་རང་མཉམ་པོ་རེད་ཤག་ངས་དེ་ཅིག་ལོགས་ཀ་ཅིག་ཁྲིད་ཀྱི་མ་རེད། ད་ཡིན་ནའི་ལས་ད་འདི་ག་ལ་དུས་ཚོད་བཏང་ཡས་དེ་ད་དངོས་གནས་ད་འདི་ལ་བློས་གཏོང་ཏིས་དགོས་འདུག་ར། བློས་གཏོང་ཏིས་མེད་པ་ཡིན་ན་འདི་དུས་ཚོད་དེ་བཏང་ཡས་དངོས་གནས་དཀའ་ལས་ཁག་པོ་འདུག་ར། དམིགས་བསལ་གྱིས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་ཡིན་ན་སྒྱུ་རྩལ་པ་ཟེར་ནས་རིན་ཐང་ཞེ་དྲག་ཡོད་མ་རེད། ག་ཅི་ན་ང་ཚོ་སྒྱུ་རྩལ་པ་གི་གོ་རྟོགས་ཤུགས་ཆེན་པོ་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་གློག་བརྙན་བཟོ་སྐྲུན་པ་ཅིག་ཡིན་པ་ཆ་བཞག་པ་ཡིན་ན་ཁོ་རང་ཚོ་བཟོ་སྐྲུན་པ་རེད། ད་ང་ཚོ་འཁྲབ་སྟོན་པ་དང་བཟོ་སྐྲུན་པའི་བར་ལ་ཡ་དཀའ་ངལ་ཆེ་ཤོས་ད་ག་རང་རེད་ད། འཁྲབ་སྟོན་པ་ཚོ་ལ་སྙིང་རྗེ་སོ་སོ་དགོས་མཁོ་གི་ཉིན་རེ་གི་འཚོ་བ་གི་དགོས་མཁོ་ཆེད་དུ་ཡང་སོ་སོ་དངུལ་ཞིག་དགོས་ཀྱི་རེད་ད། ཟ་ཡ་འཐུང་ཡ་ཆེད་དུ་དགོས་རེད་ར། སྒྱུ་རྩལ་པ་དཔེ་ཆ་བཞག་ན་གློག་བརྙན་བཟོ་སྐྲུན་པ་ཅིག་ཡིན་ན་ཁོ་རང་ཚོ་ལ་ཡང་མ་རྩ་ད་ག་ཚོད་ཅིག་རག་ཡ་དཔེ་དཀའ་ལས་ཁག་པོ་རེད། ང་ཚོའི་སྤྱི་ཚོགས་ནང་འདི་གོ་རྟོགས་ཤུགས་ཆེན་པོ་ཡོད་མ་རེད་ད། འཁྲབ་སྟོན་པ་ཟེར་གློག་བརྙན་ཟེར་དེ་གི་སྤྱི་ཚོགས་ལ་ཡ་དགོས་མཁོ་ཤུགས་ཆེན་པོ་བསྐྲུན་གྱི་རེད་ད། སྤྱི་ཚོགས་ཚང་མ་ཡར་རྒྱས་གཏོང་གི་རེད་ད་ལབ་ཡ་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཤུགས་ཆེན་པོ་ཡོད་མ་རེད། དེ་མེད་དུས་ཁྲོམ་ར་མེད་དུས་ཙམ་པ་ལ། གཏམ་བརྗོད་བཟོ་མཁན་ཡིན་ནའི་རེད། མ་དངུལ་འཚོལ་ཡིན་ནའི་རེད། པྲོ་ཌག་ད་ཨིན་ཇི་ནང་ཞུས་པ་ཡིན་ན་པྲོ་ཌིའུ་སར། པྲོ་ཌག་ཤན་མེ་ནེ་ཇར། ཌའི་རེག་ཊར་ཚང་མ་ད་མི་གཅིག་གིས་བྱེད་དགོས་དུས་དཔེ་དཀའ་ལས་ཡོད་ད་ཡ། འདི་དཀའ་ངལ་འདི་ཡོད་དུས་ཙམ་པ་ལ་ད་འདི་དཀའ་ངལ་འདི་ཏན་ཏན་ཡོད་ད། འདི་དཀའ་ངལ་ཡོད་དུས་ཙམ་པ་ལ་ད་ང་གཉིས་གཉིས་ཆར་འཁྲབ་སྟོན་པ་རེད་དེ། ང་རང་གཉིས་ལས་ཀ་ཁོ་རའི་སྒང་ལ་ཡ་ཁྱིམ་ཚང་ནང་ལོགས་ལ་ད་འཁྲུག་པ་མང་པོ་ཤོར་གི་རེད། རྩོད་མང་པོ་ཤོར་གི་རེད་ད། ཞེ་པོ་ཅིག་ཤོར་ད་དེ་དངོས་གནས་བློས་གཏོང་ད་ཞེ་པོ་ཅིག་དགོས་འདུག་ར། ཡིན་པ་ཡིན་ནའི་ལ་ད་ཅིག་ཡོད། ང་ཚོའི་གི་འཐབ་རྩོད་འདི་ནང་ལོགས་ལ་ཡ་འདི་མཉམ་དུ་མ་འགྲོ་རང་འགྲོ་རེད་ཤག་དང་པོ་ནས་ཁོ་རང་འགྲོ་ཡ་ཅིག་བཟོས་བཞག་ཤག་སྔོན་མ་ནས་ཁོ་རང་མི་དེ་ཚོས་བཟོས་བཞག་ཤག་ད་རྒྱལ་རབས་ལོ་རྒྱུས་ཁོ་རང་ནས་བཟོས་བཞག་ཤག་ང་ཚོ་འདི་ནང་ལ་ཡ་འགྲོ་ཡ་གི་ཐབས་ཤེས་ཤིག་ཡིན་ད་འགྲོ་བསྡད་དགོས་འདུག་ད་ག་རང་རེད་ར། སོ་སོ་ཞིག་རང་ར་ར། དེའི་ནང་ལོགས་ལ་ཡང་what kind of actors are you looking for? ཆུ་བཞི་སྒང་དྲུག་ལ་you said social media ལ་ལྟ་ནས་ད་you had a huge cast. དེ་ནང་ལ་ཁྱོད་ཀྱི་first time བོད་པ་actor མང་པོ་ག་ལོ་ཆུང་ཆུང་མང་པོ་ཅིག་ལ་གོ་སྐབས་གནང་རེད། དེ་ནང་ལོགས་ནས་ཨ་ཁུ་ཀརྨ་དེ་ལ་མི་འདུག་ཨ་ནི་བསྟན་འཛིན་པད་མ་དེ་ལ་ཕེབས་འདུག so དེ་ནང་བཞིན་གྱི་so ད་ལྟ་དམར་པོ་གི་in the ད་ཆུ་creative process ད་ལྟ་ཡོད་དུས་སྐབས་ལ་so དང་པོ་དྲི་བ་དེ་ལ་དྲི་བ་དེ་རིང་པོ་ཆགས་སོང་། སྒྲུང་འདི་ནང་ལོགས་ལ་ཁྱོད་རང་ད་ལྟ་how are you visualizing the སྒྲུང་ར? What attracted you to the སྒྲུང་in the first place? དེ་གསུམ་པ་དེ་ལ་འདི་ནང་ལོགས་actor ད་ལྟ་ཁྱོད་གདམ་སྟངས་ཅིག་ཡོད་ར། So what kind of actors are you looking for? So to be honest, I mean, we've just announced the making of this film and kind of we've started the soft auditions, but it's a little too early for me to speak about the film itself, even though I know what it's going to be. I've already written it. But since you asked, I'm just going to touch a little bit. So it is a significant jump in terms of technicalities and production size, because, you know, from Broken Wings to Four Rivers, Six Ranges to Marpo, the foundation is the same, you know, and the common denominator is the same, and that is me, right? So it's all coming from my own head and my own ideas and my own imaginations, my own researches, my own qualms or, you know, social structural disagreements with the status quo. So Marpo visually, I mean, I use the word vampire because, for a lack of a better word, you know, because these are all mythical. Even the Romanian, Transylvanian vampire stories, Count Dracula, you know, there's a lot of mythology. So in Marpo also, there's a lot of mythology, there's a lot of mysticism, there's a lot of magic, there's a lot of fantastical things, and then there's a lot of iconography. But my kind of the root of the entire story is based on Nang Choi. It's based on Buddhism. So I just wanted to do something very, very, not for the sake of it, not because I want to be different, and not because I want to be this crazy rebellious guy, but it's because I personally have so much disagreement with the exhibition of Tibetan Buddhism. So please don't misunderstand, and please kindly don't misconstrue things. གོ་ནོར་མ་ཐེབས་བྱས་རེད་བ། Because མི་གི་ཁོ་ནང་ཆོས་ལ་ཅིག་ལབ་ཀྱི་འདུག་ལ། ནང་ཆོས་ལ་ཅིག་གེ་ལབ་ཀྱི་ཡོད་མ་རེད་ད་གེ། ནང་པའི་ཆོས་འདི་ཧང་སང་ཡ། You know, I feel like, because, you know, I read extensively. I'm very sensitive towards a lot of cultures and history and politics and religion and everything. And I think even amongst Buddhism, I feel like Tibetan Buddhism is so unique in so many factors. And it's the uniqueness fundamentally comes from, you know, the amalgamation of the ancient Tibetan religion, the Bon, the Bonpo religion, and the Nalanda traditions. So the amalgamation of these two has given birth to Tibetan Buddhism, which I find is so unique and it's incredible. So in terms of, for me, Buddhism has always been science, ཚན་རིག། It's always been the science of mind, science of emotion, science of thoughts, science of, you know, it's ཚན་རིག everything. ང་ཚོ་ས་ག་ཟླ་བ་ལབ་ཡ་དེ་ཚོ་རྨོངས་དད་ཀྱི་སྐད་ཆ་མ་རེད། It's all science. It's all astrology and cosmology. ས་ག་ཟླ་བ is something to do with the moon, full moon. When there is a full moon, it impacts the behavior of the earth. Oceans change their tides, right? Wolves, they howl differently during full moon. Pregnant women, they go through, you know, severe emotional upheavals when there's a full moon. People's behavior change. So there is some energy that is happening from that moon to our earth. And so things that our naked eyes cannot see. I mean, the distance between me and you guys is, what, like 20, 30, 25 feet, 20 feet, whatever. But my voice is reaching you, but you can't see my voice. But there is a path, there is a highway that my voice is traveling through. There is a road that my voice is traveling through. Visually, there's a road that my eyes is traveling to, and I see. So in that highway, there's so many different vibrations and frequencies, you know, that I feel like is like mind-boggling. So for me, this is what Buddhism is. Lamaism is not Buddhism for me, and I've always been very vocal about it. So the genesis of me wanting to make Marpo is because I want to, one, I want to make a cool movie. Yes, I want to make, like, you know, to get to kind of introduce the Tibetan history and the Tibetan mythologies and all these, you know, Stan Lee borrowed so much, like Marvel Comics, Stan Lee borrowed so much from Buddhism. And he made Doctor Strange, Iron Fist, all these have Tibetan roots, Tibetan stories. Even the last Spider-Man, you know, the three, I forget the name of the movie, there were three Spider-Mans, parallel universe, ཁོང་ཚོ་གསུམ་ཆ་ཡོད་པ་དེ་ག་ལ་Tobey Maguire, all of those guys were there. Stan Lee was inspired by དུས་གསུམ་སངས་རྒྱས, you know? So, and I'm like, why are we not doing this? Right? So I wanted to make Marpo because I wanted to talk about Buddhism in a very different way. And then I also wanted to debunk, I'm not sure how everybody will take this, but I want to debunk the corruption of the upper echelon of the monastic world. And if we think it does not exist, then we are either naive, or we're either blind, or we're either scared. And I'm none of that. So that is why I wanted to make. So in Buddhism, ང་ཚོ་འགྲོ་བ་རིགས་དྲུག་ཡོད་རེད་བ། Six realms ཡོད་རེད་བ། So the God realm, demigod realm, human realm, animal realm, hungry ghost realm, and hell realm. So in my film, Marpo, there's the demigod realm, there's a human realm, and then there's hell realm. These three realms I'm touching. You know, so there's five covenants of vampires, and these vampires are all in the hell realm, right? So there's a lot of, it's all Buddhist philosophy basically. འདི་བུ་ལ་ད་སྔགས་དང་རྩིས་དང་སྦྱིན་སྲེག like, you know, the home, Hinduism ལ་ཧོམ་བྱེད་ཀྱི་བ་སྦྱིན་སྲེག་ཡོད་བ། So there's the དྲག་པོའི་སྦྱིན་སྲེག་ལ་ཡང་ཡོད། So there's so much I'm learning myself, and I'm talking to a lot of high lamas from all sects. Audience is yet to do their short film competition and make their voting. We are very pleased to announce that we have a winner for the Dharamsala Audience Award. This year we had 200 people who participated in our competition. So huge thanks to everyone who showed up yesterday, watched all the movies, participated, gave their vote, and it was quite a tight draw. The winner for this year's 13th edition Tibet Film Festival India's short film competition Dharamsala Award is The Curse. By Tenzin Gyurme, an entry from Belgium. And a close, very close runner-up is A Phone Call by Kunchok Rabten. Thank you so much, all of you. We will do a formal announcement on our social after the Zurich Award, and we will announce them both together. The jury award will be announced during the London Tibet Film Festival, so please stay tuned for that and keep engaging with us and continue to support us. Thank you so much. ལགས་སོ། ཁ་དོག་ད་ང་ཚོ་རི་མོ་བཀྲ་ལས་ཏེ། ཁ་དོག་སོགས་རི་མོ་འདུག་ཅེས་བཤད། ཆུང་མ། འོ་ད་ཚ་ང་ཚོ་དེ་རི་མོ་བྲིས་ག་ལས་ཡོད་དེ། ད་མེ་སེ་ཇི་དུ་ཅི་ལ་ས། ངས་ཁ་ལོ་ལ་ན་དེ་ང་ཚོ་བོད་དེ་རྒྱལ་ཁབ་ཀྱི་ད་སྲུང་སྐྱོབ་པ་ལ་ད་ང་ཚོ་དཀའ་ངལ་མྱངས་དུས་རྒྱ་གར་རོགས་པ་བྱེད་ཀྱི་ལོ། རྒྱ་མི་ལོག་པ། དེ་སོང་ཙང་ང་ཚོ་གཞུང་མ་ཕུལ་བྱ་ཞུ་དུས་ཚོ་རྒྱ་གར་ལ་བཀའ་དྲིན་རྗེས་དྲན་བྱེད་དགོས་རེད་ལོ། ཨ་ནི་དེ་ནི་ཕ་ཚེ་ལས་དོ་ཚེ་ལས་ཀྱི་ཁ་བྲིས་བཞག་ན་ལྕགས་ཞུ་བ་བ་བྲིས་བཞག་ཨ་ནི། བཀྲ་ཤིས། འོ་དེ་ཡང་ཁྱོད་ཚོ་ཨར་ཊི་ཁྱོད་ཚོ་རི་མོ་སྐོར་ལ་ནོ་ལེ་ཇི་ཡག་པོ་ཡོད་ན་འགོ་ཚུགས་རེད། རེད། ཨ་ནི། ཁོ་རང་གི་ཁ་བྲིས་བྱས་པ་ན་བོད་ཀྱི་ད་ཡུལ་ལྗོངས་དུ་མི་སྐད་ཆ་ཟེར་ར། བོད་དང་རྒྱ་གར། བོད་དང་རྒྱ་གར། ཆོས་དང་མཉམ་ཚོང་ཡོད་འདུག་དེ་བཞིན་མཉམ་འབྲེལ་གྱི་ཚོང་འབྲེལ། ཨོ། ཚོང་འབྲེལ་ཞིག་ནི་རེད་ཤག་དེ་དང་ཚ་སོང་། ང་ཚོ་ཁ་དོག་ཨ་ས་རི་མོ་འཕྲིན་ལས་པ་ཚང་མ་རི་མོ་སྐོར་ལ་བཤད་བསྡད་རེད་ཡ། རི་མོ་རྙིང་པ་གི་ཆེ་ས་ཚང་མ་འདི། French fries དུ་ཞིག་ང་ཚོ་ཚོ་དེ་རེད། དེ་ཚོ་སྐྱོན་མི་འདུག་ཚོ་བདུན་པ་ལ་ནི་ང་ཚོ་ཡང་གཞན་པ་ཞིག་འདུག་མ་འོངས་པ་ཝོག་ཤོབ་ནས་ཞིག་འདུག་